སྔོན་དུ་འདས་པའི་དྲིན་དྲན་གྱི་ཞུ་ཡ་ཡིན། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པ་ལས། ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོའི་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་གཞན་དོན་ལྷུན་གྲུབ་ཤོག། ཡ་ཡ། དེ་རིང་ཡང་ངས་ཅིག་ཛ་དྲག་ཅིག་མི་སྲིད་དོ། འཆར་གཞི་དང་གོ་རིམ་དང་ཅིག་གྲ་འགྲིག་པོ་དེ་ཡང་གང་ཡང་མེད། དེ་ཡིན་ཙང་དེ་དང་པོ་དེ་ཚིགས་བཅད་དེ་ཅིག་སྐྱོར་བ་བྱས་ཟེར་ན། ད་དེ་ཚིགས་བཅད་དེ། ད་2012ནས་བཟུང་སྟེ་དུས་ད་ལྟ་བར་རེད། དེ་ཚོ་རྣམ་པ་ཚོ་གི་ཐུགས་ལ་ཡག་པོ་ཅིག་བསམ་མནོ་གཏོང་ཡ་ལ་ཁྱད་པར་ཅིག་ཡོད་རྒྱུ་ཟེར། ངའི་མི་རྒན་གྱི་ཁ་བརྡ་ཡིན། ད་ཁ་བརྡ་རྒྱག་ཚར་ཟེར་བཤད་ཚར་ཡིན། ད་དུང་ཡག་པོ་མ་ཉན་པ་ཡིན་ཟེར་ན། སུ་ལ་ཉན་དགོས་རེད་ཟེར་ན། བོད་མི་གཞོན་སྐྱེས་དང་། གཞིས་ལུས་བོད་མི་རྒྱ་ཆེ་མང་ཚོགས་ཀྱི་ངོ་སོ་ལ་ཚུར་རེ་བ་བཅོལ་གནང་བ་དེ་ཆུ་དོང་ནང་གཡུག་པ་བྱས་ཟེར་ན་དེ་སྡུག་གི་རེད། ངོ་སོ་རྒན་རྒོན་ཚོ་མ་ཎི་འདོན་ཁ་བཙུམ་སྐྱག་པ་ཟ་སྨྱོན་པ་ཟ་ཤོད་རྒྱུ་མེད་མཁན་ཟེར་ན། ཁོ་ཤི་བ་གི་དུས་ཚོད་ལ་སྐྱེ་རྒ་ན་འཆི་ཟེར་མཁན་དེ་འཛམ་བུ་གླིང་ཀུན་ལ་ཡོང་དགོས་པ་རེད་མ་སྲིད་ཀྱི་བསྡད་བྱེད་མ་ཡོད་མ་རེད། ད་ལྟ་སྐད་ཅིག་སྐད་ཅིག་ལ་འཇིག་རྟེན་འདི་འཇིག་ཉེན་ཆེ་བའི་གི་ཉེན་ཁ་ཅིག་གི་ལུང་པ་ལ་སླེབས་བསྡད་ཡོད་རེད། དེ་ཡིན་ཙང་དེ་ད་ལྟ་གི་དུས་ཚོད་ལ་སྐྱབས་མགོན་ཡིད་བཞིན་གྱི་ནོར་བུ་གི་བཀའ་ཆོས་སྲུང་དེ་ཅིག་ང་རང་ཚོ་གི་ཅིག་ལག་ལེན་གྱི་བསྟར་ཐུབ་པ་ཡིན་ན། ཨ་ནི་ང་ཚོ་གི་དོན་ཆེན་དེ་ཅིག་འགྲུབ་ཡ་ལ་རེ་བ་ཅིག་ཡོད་དེ་རེད་ད། ད་དོན་ཆེན་དེ་འགྲུབ་པ་ལ་རེ་བ་དེ་ཆེན་པོ་ཅིག་དང་། ད་ལྟ་གི་སྒྲིག་འཛུགས་དེ་ཡག་པོ་ཅིག་དགོས་དགོས་པ་རེད། རྣམ་པ་ཚོ་མཁྱེན་སོང་ཨ། ད་སྒྲིག་འཛུགས་ལ་བསམ་མནོ་ཁྱོན་ནས་མ་བཏང་པ། རང་སྣང་གང་ཤར་གྱི་ཨ་ནི། རང་སྣང་གང་ཤར་གྱི་སྤྱོད་པའི་གི་ལས་དོན་དེ་ཆུད་ཟོས་ལ་གཏོང་བ་བྱས་ཟེར་ན་ད་ངོ་སོ་ཕངས་པོ་རེད་ད། དེ་འདྲ་ཡིན་ཙང་དེ་ད་ལྟ་གི་གནས་ཚུལ་འདི་ལ་སྲིད་སྤྱི་གཉིས་ཀྱི་ལམ་དངོས་སུ་ལ་མདུན་སྐྱོད་བྱེད་འདུག་གི་ཡོད་རེད། དེ་བྱས་དུས་ཚང་མ་གི་ཐུགས་བསམ་ཡག་པོ་གནང་དགོས་ཡ་དང་། མི་བཟང་པོ་ཅིག་སླེབས་དགོས་ཡ་གི་ད་ལྷ་ལུང་གང་གི་ལུང་བསྟན་ལ་ཡིན་ན་རེད། དུས་ཀྱི་འགྱུར་བ་ལ་ཡིན་ན་རེད། དུས་ངན་པ་རེད་ད། རྣམ་པ་ཚོ་དུས་བཟང་པོ་གང་ཡང་མ་རེད། མི་སེར་ཁྲ་ཤོག་གི་ལུང་པ་འཇིག་གི་ཡོད་རེད། དེ་ཡིན་ན་ཡང་ང་ཚོ་བོད་ཆོས་ལྡན་གྱི་ཞིང་ཁམས་དེ་གུ་རུ་པདྨ་འབྱུང་གནས་ཀྱི་བཀའ་ཐང་ནང་ལ་ཡོད་དེ་མི་ཅིག་གི་དུས་ཚོད་དེ་གཅིག་སླེབས་དགོས་ཡོད་རེད་ད། རྒྱ་མཐོངས་ཙམ་གྱི་ཉི་མ་དེ་ཤར་ཡག་དེ་དེ་ཡང་སྐྱབས་མགོན་དོན་གྱི་བདག་པོ་དེ་གི་བཀའ་དྲིན་ལ་བརྟེན་ནས་ཡོང་གི་ཡོད་པ་དེ་རྣམ་པ་ཚོ་ཚང་མ་གི་ཐུགས་ལ་ཡག་པོ་བཅངས་ནས་བསྡད་པ་ཡིན་ཟེར་ན་ང་ཚོ་དོན་དག་ཅིག་ཡོང་ཡ་རེད། ཡིན་ན་ཡང་ད་ང་ཚོ་ཕ་རྒྱུ་མ་རྒྱུ་རྩོད་ཡ་དེ་རྒྱ་གུང་ཁྲན་ལ་རྩོད་དགོས་རེད་མི་སྲིད་དོ། ང་ཚོ་དགྲ་དེ་ཨམ་པ་ནང་ལ་བཅུག་ནས་ཨ་ནི། དགྲ་བོ་ལ་རྡུང་རྡེག་ཕར་བཞག་ནང་ཁུལ་སྤུན་ཟླ་ལ་རྡུང་རྡེག་བཏང་རེས་བྱེད་འདུག་གི་འདུག་བ། དེ་ག་ཡང་ཁྱད་པར་མེད། དེ་འདྲ་ཡིན་ཙང་དེ། ད་སོ་མི་འགའ་གཅིག་གིས་ང་ལ་སྡིགས་ར་ཆེ་པོ་བསྐུལ་གི་འདུག་ཁྱོད་རྒན་གོག་ཁ་བཙུམ། རི་རི་སྐེ་ལ་བདག་པོ་མ་སྤྲད་ན་ཉག་ཉག་ཁ་ལ་འོ་བརྒྱལ་སོང་ཡོང་གོ་སོ། འོ་བརྒྱལ་དངོས་གནས་སུ་སོ་དགོས་འདུག་ད་ལྟ་བལ་ཡུལ་ནས་དེ་འདྲ་ཅིག་འདུག་ག་རེ་ཟེར་ན། བསྟན་འཛིན་གཡུ་སྙིང་ཡིན་ན་ཅིག་ཟེར་དགོས་འདུག་ཁོང་རང་སྔོན་མ་རྣམ་རྒྱལ་གྲྭ་ཚང་གི་གྲྭ་པ་ལོག་རྒྱུ་ཅིག་རེད་ཤག་ད་ཁོང་རང་གི་རྩ་དོན་རྩ་ནས་མགོ་ཚོས་ཀྱི་མི་འདུག་ཨ་ལས་ཕར་བཞག་ཤོད་དུ་ཁོ་རང་འགྲོ་སྟངས་སྡོད་སྟངས་ཡང་མགོ་ཚོས་མཁན་མེད་མཁན་མི་གཅིག་གིས་ཨ་ནི་མི་ལ་སྐྱོན་འཛུགས་བྱེད་པ་དེ་དཔེ་མ་སྲིད་ལས་མི་ལུས་ལེན་པ་དེ་ཐབས་ཆག་རེད། མི་གོ་མ་ཆོད་པ་རེད། དེ་ཡིན་ཙང་དེ་བརྟག་དཔྱད་ཞིབ་འཇུག་མ་བྱས་ན་སྐད་ཆ་བཤད་པའི་དོན་དག་མེད་ཟེར་ནས་ད་ལྟ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་མ་དེ་ཡིད་ལ་བྱུང་ནས། དགེ་སློང་དག་གི་མཁས་རྣམས་ཀྱིས། གསེར་གྱིས་བརྡར་བའི་གསེར་བཞིན་དུ། ང་ཡི་ལྟ་ལ་ལེགས་པར་དཔྱོད། བླང་བར་བྱ་ཡི་གུས་ཕྱིར་མིན། གསུངས་འདུག་བ། འོ་ཁྱོད་བརྟག་དཔྱད་ཡག་པོ་གཏོང་། ཨ་ནི་གུས་པ་འཇམ་དབྱངས་བསྟན་འཛིན་ལ་ཟུག་གི་འདུག་ན་བཤད་ད། ངས་ཁྱེད་རང་ལ་བཤད་ཡ། བརྒྱ་རྩ་མང་པོ་ཅིག་ད་ང་ལ་རག་སོང་། ཡིན་ན་ངས་བཤད་གི་མེད། ཁྱེད་རང་ བོད་པ་སྤྱི་ཚོགས་ཀྱི་ནང་ལ་བསྡད་ཡོད་ས་དེ་བོད་པ་དེ་ནང་ལ་བསྡད་ན་ཡག་གི་རེད། འོ་བརྒྱལ་ཁྱེད་རང་ལ་བཟོ་གི་རེད་ད། དོན་མེད་མི་ལ་ཕན་བཙུགས་ན། རང་ཉིད་ཕུང་བ་སྔར་དུས་ཡིན་ཟེར། དོན་དག་ཁྱོན་ནས་མེད་པའི་མི་ལ་ཨ་མཆོག་སྐྲག་པོ་ཅིག་བྱས་ནས་མི་གིས་བཤད་ཆོག་ཁྱོད་བཤད་ཆོག་ཨ་ཟེར་ན་ཁྱོད་བཤད་ཅིག་ཟེར་ཁྱོད་རང་ཕུང་གི་རེད་ད། འོ་དོན་དག་དེ་འདྲས་ཅིག་ཡིན། སོ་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 གི་རྟ་ཁ་གཡང་ས་ནས་འཐེན་ན་ཡག་པོ་ཡོད་རེད། དེ་གི་ནང་དོན་ཆེད་དུ་དེ་ག་འདྲས་ཡིན་ཟེར་ན། ད་སྔོན་མ་ང་ཚོ་2011་12ནས་དེ་འདྲས་ཅིག་མཁས་དབང་དེ་འདྲས་ཅིག་གིས་བརྩམས་ཡོད་རེད། རང་དོན་ཆེད་དུ་དཀོན་མཆོག་བཙོངས། ཕ་ནོར་བསྟེན་སོགས་ཀླ་ཀློས་སྤྱད་ཟེར། ད་སྤྱད་ཚར་རེད་ང་ཚོ། དོན་ཆུང་ཙམ་ལ་ཁོང་ཁྲོ་འབར། དོན་དག་ཆུང་ཆུང་ལ་བརྟེན། གཅིག་གིས་གཅིག་ལ་བརྟེན་ནས་དགྲ་བོ་ནང་བཞིན་འདུག་ཟེར་བྱས་ནས་ཁོང་ཁྲོ་འབར་རེས་བྱེད་ཀྱི་འདུག་བ། ད་ལྟ་ཡང་འོ་དེ་ཚོ་བྱེད་རྒྱུ་ཡོད་མ་རེད། གདོང་དམར་བོད་ཀྱི་སེམས་ཅན་སྐོམ་ཟེར། ང་ཚོ་གདོང་དམར་དེ་ཨ་ནི། ཕ་སྤྲེལ་རྒན་བྱང་ཆུབ་སེམས་དཔའ་དང་མ་བྲག་སྲིན་མོ་རྗེ་བཙུན་སྒྲོལ་མའི་གི་རྣམ་འཕྲུལ་སྐྱེས་ནས་རྩེད་ཐང། རྩེད་ཐང་ལ། ད་ས་ང་ཚོ་ཁ་དང་པོ་རྩེད་ཐང་ནས་ཁྱེར་ནས་ཨ་ནི་ང་ཚོ་མི་རིགས་དེ་ཆེ་འཇོག་བྱས་ཏེ་ང་ཚོ་མི་རིགས་དེ་གདོང་དམར་ཟེར་མཁན་དེ་ཆགས་པ་རེད། འོ་དེ་འདྲའི་ཅིག་གི་ད་ལོ་རྒྱུས་ཏོག་ཙམ་ཅིག་རེད་མ་གཏོགས་ངས་རྒྱ་རི་ལོ་རྒྱུས་བཤད་མ་དགོས་བྱས། རྒྱ་རི་ལོ་རྒྱུས་བཤད་པ་གི་ཁུངས་ཐུག་གི་མི་འདུག་ད་ང་ཚོ་ད་རིང་སྤྱི་འཐུས་དེ་ནང་ལ་སླེབས་མཁན་དེ་ཚོ་རང་རྒྱ་ཡག་སྤྱི་ཚོགས་ཁོ་རང་ལོ་30ཙམ་ལ་ངས་དཀྲུག་གི་འདུག་ཟེར། སྤྱི་འཐུས་ནང་ལ་བསྡད་ནས་པད་མ་འབྱུང་གནས་ལོ་30ཙམ་བསྡད་རེད། མཐའ་མ་ག་བཞི་བྱས་ཟེར། བོད་པ་རྩ་འཛུགས་དེ་ཐལ་ཐལ་བར་དུ་བཏང་ནས་བྲོས་སོང་བ། ལས་རྒྱུ་འབྲས་འཁོར་གི་རེད་ད། ལས་རྒྱུ་འབྲས་མཛུབ་མོ་རྩེ་ལ་ཡོད་རེད། རིམ་པས་འཁོར་ཡོང་གི་རེད། དེ་ག་ནང་བཞིན་ལོ་25ཙམ་བསྡད་མཁན་རྒྱུ་ཆེན་དཀོན་མཆོག་གི་ཆོས་སྒྲོན་ཟེར་དོ་དེ་ཚོ་བྱས་སོང་། ད་དགག་པ་རྒྱབ་མ་ཐུབ་པའི་ངོ་རྒོལ་རྒྱབ་མ་ཐུབ་པའི་བོད་སྤྱི་པ་གི་རྩ་དོན་ལ་ངས་ལས་ཀ་འདི་བྱེད་ཀྱི་ཡིན། འདི་སྒྲུབ་དགོས་འདུག་སྤྱི་འཐུས་ནང་ནས་དྭངས་སུ་ལེན་པ། སྣ་གཅིག་སྟོན་ཡ་ཡོད་མ་རེད་ད། སྣ་གཅིག་སྟོན་ཡ་ཡོད་མ་རེད། དེ་ག་ནང་བཞིན་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་དཔེ་ཆ་བཞག་ན། སྐྱབས་མགོན་རིན་པོ་ཆེ་གིས་གསུངས་ཀྱི་མ་དགྲ་བོ་ལ་བྱམས་བརྩེ་བྱས་ནས་ང་ཤ་རེ་བྱེད་ཐུབ་གི་མེད་ཟེར། ལག་པ་ཨེ་འདྲ་བྱས་འདར་སིག་རྒྱག་གི་འདུག་དེ་རྣམ་པ་ཚོ་མཇལ་གི་མ་རེད་དེ། ད་ཡར་སླེབས་གི་མ་རེད་དེ། ད་དེ་ཚོ་གྲངས་ཀ་དེ་གཟབ་གཟབ་བྱེད་ཡ་ནི་དེའི་སྡུག་སུ་ད་ལྟ་མང་པོ་སླེབས་གི་འདུག་ཨ། རྒྱ་སྟོང་ཕུར་པ་རྡོ་རྗེ་གིས་ག་འདྲ་ལབ་ཡོད་རེད། བོད་ཀྱི་རྒྱལ་རབས་ལོ་རྒྱུས་ལ་འཁྱོག་བཤད་ག་རེ་བྱས་ཡོད་པ། ད་ནང་བཞིན་གོ་ཕན་བདེ་གིས་ག་རེ་ག་རེ་བཤད་ཡོད་པ། ཨ་ཀྲུག་ཚེ་བརྟན་གྱིས་ག་རེ་བཤད་ཡོད་པ། འོ་དེ་ཚོ་ཚང་མ་ངོ་རོ་སོང་། ཚང་མ་བསམ་མནོ་བཏང་ནས་ད་ལྟ་སྤྱི་འཐུས་ནང་ལ་དེ་ནང་བཞིན་གསེར་རྟ་ཚུལ་ཁྲིམས་ཀྱིས་ཁོ་བྱེད་རྒྱུ་ཆེན་པོ་ཆགས། གསེར་རྟ་ཚུལ་ཁྲིམས། རྒྱ་གར་གསང་བ་ལས་ཁུངས་ཀྱི་སྐད་ཆ་དྲི་བ་བཏང་ཚར་ཆོག་ཅིག་རེད་འདུག་ད། གོ་ཕན་བདེ་ལ་ལྡི་ལི་ནས་རྒྱ་གར་གསང་བ་ལས་ཁུངས་ཀྱིས་དྲི་བ་བཏང་ཚར་ཆོག་ཅིག་རེད་འདུག་ད། ཅ་ལི་དཔོན་དང་འབྲེལ་བ་ཡོད་པ་དང་། ཅ་ལི་དཔོན་ལ་ཆུ་བཞི་སྒང་དྲུག་གི་ལས་རྟགས་བཟོས་པ་དང་ཁོ་གཉིས་མཉམ་དུ་བྱས་པ་ཅིག་རྒྱ་གར་གསང་བ་ལས་ཁུངས་ལ་ཡོད་རེད་ད་རྣམ་པ་ཚོ། འོ་ད་དུས་ཚོད་དུས་ཚོད་ངེས་ཅན་ལ་ད་ཀློག་ཡག་གི་དུས་ཚོད་ཅིག་རེད་ཤག་བསམ་གི་འདུག་ད་ལྟ་གསེར་རྟ་ཚུལ་ཁྲིམས་ཀྱི་བྱས་རྗེས་ག་རེ་ཆགས་ཡོད་རེད། བོད་ནང་ལོགས་ལ་ཁོ་རང་གི་ཕ་མ་གཉིས་ཀ་རྒྱ་མི་གི་ལས་བྱེད་པ་རེད། ཁོ་རང་གི་བྱས་རྗེས་བཞག་ཤག་ལ་མི་འདུག་བ། ཁོ་རང་ཚོ་གསེར་རྟ་ལུང་པ་གི་ནང་ནས་མི་དེ་མང་པོ་བཤད་ཚར་སོང་། གསེར་རྟ་ཚུལ་ཁྲིམས་ཀྱི་བྱས་རྗེས་ག་རེ་བཞག་ཡོད་མེད། འོ། རྟ་གང་མགྱོགས་ལ་རྔ་མ་ལ་ཉན་མཁན་ཡོད་པ། མཚམས་མཚམས་ལ་ཆོལ་ཁ་གི་སྤྱི་འཐུས་ལངས་དགོས། མཚམས་མཚམས་ཆོས་བརྒྱུད་ཀྱི་སྤྱི་འཐུས་ལངས་དགོས། དེ་འདྲའི་མི་གཅིག་ལ་གཉིས་ལོང་ཡ་ཡོད་ཟེར་ན་མི་མང་ཚང་མ་ལ་ལོང་ཡ་ཡོད་པ་དགོས་རེད། ཚུར་ལོང་མཁན་མི་འདུག་བ། དེ་བྱས་ཏེ། ད་ལྟ་གི་གནས་ཚུལ་དེ་ལ་ཁོ་འཇམ་དབྱངས་བསྟན་འཛིན་མདོ་སྟོད་ལ་ཆོག་གི་མི་འདུག་ཁོ་མདོ་སྟོད་ཡིན་ཟེར་གི་མདོ་སྟོད་བཙོང་གི་འདུག་ང་མདོ་སྟོད་བཙོང་མེད་ད། མདོ་སྟོད་ཀྱི་ད་ལྟ་བར་དེ་ལ་ཞབས་འདྲེན་གྱི་ཞུ་ས་རེད། ཞབས་འདྲེན་དེ་སྔ་ཕྱི་བར་གསུམ་ལ་ཞབས་འདྲེན་ག་འདྲ་ཞུ་གི་ཡོད་པ་དེ་གུས་པ་འཇམ་དབྱངས་བསྟན་འཛིན་གྱི་ཕྲན་བུ་གྱི་སློབ་སྦྱོང་ཟེར་དང་མཁས་པ་ཟེར་མཁན་གང་ཡང་མེད། ཡིན་ན་ཉམས་མྱོང་གི་ཐོག་ས་ནས་ལོ་རྒྱུས་དེ་ཚོ་ཚང་མ་མཐོང་མྱོང་རྒྱུ་ཡིན། 1983ནས་བཟུང་སྟེ་རྒྱ་གར་གནས་ཚུལ་དེ་ཚོ་ཤེས་ཀྱི་ཡོད། དེ་ནས་བཟུང་སྟེ་རྒྱ་གར་ལ་བསྡད་པ་རེད། དེ་ནས་གནས་ཚུལ་ཚང་མ་ཤེས་དོ་ཤེས། ལེགས་པའི་ཉེས་འགོག་ག་རེ་ག་རེ་བྱུང་ཡོད་པ། གཞུང་ལ་དཀའ་ངལ་ག་རེ་སྤྲད་ཡོད་པ། རྒྱལ་བ་རིན་པོ་ཆེ་ལ་སྐུར་འདེབས་སུ་བྱེད་ཀྱི་ཡོད་པ། གཞུང་ས་དགའ་ལྡན་ཕོ་བྲང་ལ་སྐུར་འདེབས་སུ་བྱུང་ཡོད་པ། འོ་བོད་གཞུང་རྩ་འཛུགས་ལ་གཏོར་བཤིག་བཏང་ཡག་ག་རེ་བྱེད་ཀྱི་ཡོད་པ་ཚང་མ་ཤེས་ཀྱི་ཡོད། ཡིན་ན་ང་ཚོ་བོད་པ་ནང་ཁུལ་གྱི་ འགལ་བ་གཅིག་དགྲ་དང་རང་ཕྱོགས་བར་གྱི་འགལ་བ་མེད་དུས། མི་མང་ནང་ཁུལ་གྱི་འགལ་བ་དེ་སེལ་གི་རེད་བསམ་གྱི་བྱས་ཏེ་ད་སེལ་ཡ་མི་འདུག་འགལ་བ་ཆེན་པོ་མང་པོ་བཟོ་ཚར་ནས་ད་ལྟ་གི་སྐབས་16་གི་སྤྱི་འཐུས་དེ་སྐབས་སུ་ནས་སྐབས་17་པ་ནང་ཡོང་ཡ་མེད་པ། ཟླ་བ་བཞི་སྒོ་བརྒྱབ་པ་རེད། ད་དུས་སུ་རྩ་ཆེན་མིན་ན་ག་རེ་ཡིན། དེ་ནས་སྐྱབས་མགོན་རིན་པོ་ཆེ་གི་བཀའ་ཕབ་མ་ཕབ་བར་དུ་སྤྱི་འཐུས་གྲོས་ཚོགས་སྒོ་བརྒྱབ་པ་རེད། ད་ད་ལྟ་མ་འོངས་པ་ལ་སྤྱི་འཐུས་དེ་སྒོ་བརྒྱབ་དགོས་ན་ཨ་ནི་ང་ཚོ་གྲོས་ཚོགས་དེ་ཡོད་མེད་དུས་ཨ་ནི་མི་མང་གི་འགྲོ་སོང་ལས་ཁུངས་ཆེ་ཕྲ་ཆུང་གསུམ་ལ་བཏང་ཡག་གི་དེ་ཐག་གཅོད་ཅིག་བྱེད་དགོས་དེ་ག་འདྲས་བྱེད་དགོས་ཡོད་ཟེར་ནས་མ་འོངས་པ་གི་ད་ང་ཚོ་སྒྲིག་འཛུགས་འདི་ད་ལྟ་གི་ཉམས་མྱོང་དེ་བྱས་ན་སྒྲིག་འཛུགས་བཙུགས་ཐུབ་དགོས་མ་རེད། མ་ཐུབ་ན་བར་བརྒལ་གྱི་ཚོགས་པ་ཅིག་ཚོགས་ཟེར་ནས་གཞུང་གི་ཁྲིམས་འཛིན་གྱི་ཐོག་ནས་ཐག་གཅོད་བྱེད་དགོས་རེད། དེ་ག་འདྲས་བྱེད་ཀྱི་ཡིན་པ་ཟེར། འོ་ད་དེ་ལྟས་ངན་རེད་བྱས་ན་མཐའ་གཅིག་ཏུ་ངོ་རྒོལ་ཡོད་ཟེར་ཡ་དེ་ཨ་ནི་རྒྱལ་ཆེན་དཀོན་མཆོག་དང་གོ་བོ་ཕན་བདེ་དང་ཨ་ཀྲུག་ཚེ་བརྟན་དང་ཨ་ཀྲུག་ག་རེ་དེ་ཚ་གོ་བོ་དེ་ནས་ཁ་ཚ་བཀའ་དྲང་དངོས་གྲུབ་དང་སྐྱིད་ལོང་གཉིད་ལོང་བྱེད་ཀྱི་འདུག་བ། འོ་དེ་ཚོ་ད་ལྟ་གྲོས་ཚོགས་ནང་ལ་ལྟ་ཡ་ཡོད་རེད། དེ་འདྲ་ཡིན་ཙང་དེ་ང་ཚོ་གི་མ་འོངས་པ་གི་གཞིས་ཆགས་བྱ་ཡ་དེ་གལ་ཆེན་པོ་ཅིག་རེད་བསམ་གི། ག་རེ་ཟེར་དེ་ན་མ་འོངས་པ་གི་གཞིས་ཆགས་དེ་བྱ་མ་ཐུབ་པ་ཡིན་ན། ད་ལྟ་གི་རྙོག་དྲ་དེ་ག་ཐེབས་རྙོག་དྲ་དེ་རང་དུ་ལ་མཐུད་ནས་ལས་རྒྱུ་འབྲས་ཁྱོན་ནས་མ་སོང་། ཁྲིམས་ངོ་ཚ་ཡང་མེད་མཁན་རྐྱང་རྐྱང་བྱས་ཟེར་ན་བོད་མི་རིགས་ཀྱི་ཡ་རབས་སྤྱོད་བཟང་གོམས་གཤིས་གཤིས་ལུགས་ཚང་མ་ད་ཉམས་པ། རྒྱ་མི་གུང་ཁྲན་གྱིས་བཟོ་གི་འདུག་ཟེར་གི་རེད། ང་རང་ཚོ་གིས་བཟོ་གི་ཡོད་རེད། དེ་རྣམ་པ་ཚོ་ཡག་པོ་ད་ལྟ་སྤྱི་འཐུས་ལོང་གི་ཡིན་ཟེར་མཁན་དེ་ཚོ་ཐུགས་ལ་བཅངས་རོགས་གནང་། ཁྱེད་ཚོ་ལོང་ཡག་གི་ག་རེ་བྱས་ཡོད་པ། ད་སྤྱི་འཐུས་གྲངས་ཤིག་ཡོད་པ་བྱེད་དགོས་པ་ལས་ལྐོག་གཡོ་ངན་ཇུས་བྱེད་མི་རུང་ཟེར་ཏེ། ལོ་ཆུང་ཆུང་ཡིན་ཟེར་ན་སློབ་སྦྱོང་ཡག་པོ་ཐོན་ཐུབ་མཁན་བོད་པ་གི་ཉམས་མྱོང་བསགས་དགོས་ཏེ་ལོ་ཆུང་ཆུང་དེ་ཚོ་གསལ་པར་ལངས་དགོས་རེད་མ་ཟད་ད་ལྟ་རྙིང་པ། ལྷ་རིས་རྙིང་པ་ལ་ལྷན་པ་རྒྱག་ཚར་ནས་དེ་གི་ཕན་ག་ཡང་ཐོགས་གི་མ་རེད། དེ་ཚོ་གི་ལོ་20་རྩ་གྲངས་བསྡད་རེད། ལོ་15་16་བསྡད་རེད། བྱས་རྗེས་ག་བཞག་ཤག་རྙོག་དྲ་རྐྱང་རྐྱང་རྙོག་དྲ་རྐྱང་རྐྱང་དེ་ཚོ་བོད་པ་ཚང་མ་ཡིན་ད། ཆོལ་ཁ་གསུམ་གི་མི་རིགས་ལ་ལབ་གི་ཡོད་ད། ཆོལ་ཁ་གཅིག་ལ་ངས་བཤད་གི་མེད། ད་དགའ་མི་དགའ་སྡུག་ཁྲ་མི་ཁྲ་སྡུག་བྱས་ཟེར་ན་ལས་རྒྱུ་འབྲས་རུང་གི་མ་རེད་ད། ག་རེ་རུང་གི་མ་རེད་ཟེར་ན། རྒྱལ་བ་རིན་པོ་ཆེ་དགུང་ལོ་16་ནས་བཟུང་སྟེ། བོད་ལ་འཇིག་ཉེན་གྱི་1951་གི་ཐོག་སོ་ནས་འོ་ད་རིམ་པས་བྱས་ནས་རྒྱ་མི་གི་དང་པོ་50་ཐམ་པ་ལ་ཆབ་མདོ་ས། ཆབ་མདོ་སྡེ་པ་གཞུང་གི་གོ་མཛོད་ཡོད་ས་སོས་ཐོག་སྟེང་ལ་བཅིངས་འགྲོལ་ཨུ་ཡོན་ལྷན་ཁང་དང་པོ་དེ་བཙུགས། དམག་སྒར་རྒྱག་ས་དེ་རྫ་ཆུ་ཁ་ལ་སི་ལིང་སྦུག་དེ་རྒྱག་དེ་ནས་ལྷ་ས་ལ་དཔུང་འཇུག་བྱས་ནས་རིམ་གྱིས་གཅིག་ཀ་རུ་མོ་ལུག་ཡོན་ནས་གཅིག་བྱས། ད་སོང་སྟེ། དེ་ཞོར་ལ་རེད། ད་སོ། ཀོང་པོ་ལྷོ་རྒྱུད་ནས་བྱས་ནས་དྭགས་པོ་ནས་བྱས་ནས་དམག་ཚོགས་གཅིག་བྱས། དམག་ཚོགས་གསུམ་གྱི་ངོ་སོ། དམག་མི་ཁྲི་མ་གསུམ་གྱི་དེ་བོད་པ་སྐོར་རིམ་དེ་རྣམ་པ་ཚོ་མཇལ་ཚར་ཡོད་ས་རེད་ད། དེ་ནི་རྒྱ་མི་གིས་མ་ཤེས་པ་ཅིག་ཡོད་མ་རེད། ད་མཐའ་མ་མཐའ་མཇུག་དེ་ལ་1964་ལོ་རིག་གནས་གསར་བརྗེ་སྐབས་སུ་ལ་ད་ངོ་སོ་མྱོང་རྒྱུ་རེད། དེའི་སྔོན་སུ་ལ་ད་སོ་སོ་གི་མི་ཚེ་གི་ལོ་རྒྱུས་བཤད་གི་ན་ལོ་རྒྱུས་དེབ་ལྔ་དྲུག་སུ་བྲིས་ཡག་ཡོད་ད། ད་དེབ་དེ་ཚོ་བྲིས་དེ་ལ་ཕན་མི་འདུག་ད་ལྟ་ཁ་ཚ་རུ་ཐུག་གི་རྒྱལ་བ་རིན་པོ་ཆེ་གི་མདུན་ལ་ཡོང་མཁན་དེ་ཚོ་གི་གཞུང་རྩ་གཏོར་བཏང་ཡག་གི་ཐབས་ཇུས་ཡོད་དགུ་རྩལ་སྤྲུགས་བྱས་ཏེ་དེ་ལ་དགག་པ་100%་རྒྱག་གི་ཡིན། སང་ཉིན་རོགས་སྒོ་དེ་འཕེན་གི་འདུག་ན་འཕེན་ཡག་ཡིན་མ་གཏོགས་ཐེ་ཚོམ་སྤུ་ཙམ་མེད་ཞུ་ཡག་ཡིན། དེ་ཡང་ཆོལ་ཁ་གི་ཕྱོགས་ཞེན་མ་ཡིན། ལུང་ཚན་གྱི་ཕྱོགས་ཞེན་མ་ཡིན། དགའ་ཡི་དཔུང་སྒྲིག་གི་ཕྱོགས་ཞེན་མ་ཡིན། བོད་སྤྱི་པ་གི་སྒྲིག་འཛུགས་དེ་བོད་མི་ཕྱི་ནང་གཉིས་ཀྱི་དགོས་ཀྱི་ཡོད་པ་ཅིག་སྐྱབས་མགོན་རིན་པོ་ཆེ་གིས་འཛམ་བུ་གླིང་ལ་རྒྱལ་གཅེས་བྱས་ནས་ད་ལྟ་ངོ་སོ་བཤད་ཐུབ་པ་དེ་གནང་བཞག་པ་དེ། སོ་སོ་གི་ཕོར་པ་ནང་ལ་སྐྱག་པ་བཏང་ན་ག་པར་འགྲིག་གི་རེད་ཡ། འོ་དེ་འདྲ་ཡིན་ཙང་དེ། ད་རྣམ་པ་ཚོ་ཐུགས་སེམས་ཡག་པོ་བསྐོར་ནས་ལས་ཀ་ཅིག་བྱས་ན་ཡག་པོ་མེད་འགྲོ་བསམ་འདུག་ད་ག་ནང་བཞིན་ད་ལྟ་ངོ་སོ་ད་ངོ་ཤེས་པ་ནང་ནས་ད་ཚོ་ཀུན་དགའ་འཕྲིན་ལས་ཟེར་མཁན་དེ་ང་ངོ་ཤེས་ཀྱི་ཡོད། ཁོ་རང་སྔོན་མ་ནས་ལོ་རྒྱུས་མང་པོ་ཡོད་རྒྱུ་རེད། ཁོ་གཞོན་ནུ་ནང་ལ་འཛུལ་རྒྱུ་རེད། དེ་ནས་ཁོ་སྤྱི་འཐུས་ཅིག་ ཁོང་དེ་ནི་སྔོན་མ་ལོངས་སྤྱོད་རེད། འོ་དེ་ནས་དེ་ཞུགས་ཚེ་ནས་ཁོས་དེ་ན་དེ་ག་ལ་ཚོགས་པ་འདྲ་ཅིག་བཙུགས་ནས་ཁང་པ་ཉོ་ཡག་གི་དེ་འདྲ་བྱས་ནས་པེ་ཤག་མང་པོ་ཅིག་ལྐོག་ཟ་རུལ་སུངས་བྱས་པ་གི་ལོ་རྒྱུས་ནིའུ་ཡོག་ལ་ཡོད་དེ་རེད། ད་ཤེས་མཁན་དེ་འདྲ་ནིའུ་ཡོག་ལ་ཡོད་དེ་རེད། དེ་ཚོ་གི་སོ་སོ་གི་མངར་མོ་ཡིན་ན་མ་ཤེས། སྐྱུར་མོ་ཡིན་ན་མ་ཤེས། དེ་ཚོ་གྲངས་ཀ་སྤྱི་འཐུས་ནང་སླེབས་ཟེར་ན་སུ་མྱོང་གི་རེད་ཟེར་ན། བོད་མི་རིགས་རྩ་གཏོར་འགྲོ་གི་རེད། བོད་ནང་ལོགས་ཡོང་མཁན་གི་དཀའ་ངལ་རྒྱ་ནག་མ་ཐུབ་ཚོད་ལ་ངོ་སོ་སྐྱག་པ་སྤྲད་གི་ཡོད་རེད། དེ་སྤྲད་ཟེར་ན་ངོ་ཚ་གི་རེད་བ་ད། འོ་དེ་འདྲ་ཡིན་ཚེ་ད་ཚང་མ་རྣམ་པ་མི་རེ་ངོ་རེ་ནས་སྐྱོན་ཡོང་མཁན་ལ་སྐྱོན་འདི་འདུག་སྐྱོན་དེ་བྱས་སོང་ཟེར། ཁོ་མི་སྲིད་དོ། ཨ་ཙུ་དགོས་རེད་མ་ད། མ་ངེས་ཁ་ཡོད་བྱེད་རྒྱུ་བ་མ་རེད། ད་ལྟ་དེ་བལ་ཡུལ་ནས་གར་ཟེར་ན། བསྟན་འཛིན་གཡོ་ཉེན་ཡིན་ན་དེ་གི་གར་ཟེར་ན། ཁྱོད་དཀྲུག་ཤིང་རྒྱག་མཁན་ཞེ་པོ་ཅིག་རེད་ཟེར་ནས་ལབ་ཤག་ང་དཀྲུག་ཤིང་རྒྱག་འདུག་མི་འདུག་ཁྱོད་རང་བརྟག་དཔྱད་བྱེད། ངས་ད་ལྟ་ལབ་སོང་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་མི་འདུག་བརྟག་དཔྱད་བྱས་ནས་ཨ་ནི་ངོ་གཉིས་སྐད་ཆ་བཤད་ཡ། ཁྱོད་ལས་སླ་བ་ཁྱོད་མ་རེད། ཁྱོད་བལ་ཡུལ་ལ་ངོ་སོ་ཐུག་ཡ་མེད་མཁན་དང་ཁྱོད་ས་སྐྱ་མ་ཐོབ་པ་གང་ཡང་མ་རེད། གདོང་དང་གདོང་གཏུགས་ནས་སྐད་ཆ་བཤད་དགོས་ཡོང་གི་རེད་ད། འོ་དེ་དང་དེ་བཞིན་གྱི་ཁ་ཤས་ཅིག་གིས་རྒྱ་རིན་པོ་ཆེ་གི་ཞལ་འདྲེན་ནས་ཞོ་བོ་འགའ་བྱས་ཤག་མ་ཉན་བྱས་ཤག་སོ་སོ་རང་དོན་གྱི་ཆེད་དུ་ལ་ཨ་ནི་དཀོན་མཆོག་བཙོང་གི་ཡོད་རེད། རང་དོན་མེད་ཟེར་ན་རྒྱ་རིན་པོ་ཆེ་གི་རྐང་པ་འདྲེན་མི་འདྲེན་གྱི་སྐད་ཆ་གི་མ་རེད། ད་ལྟ་བར་དུ་བོད་བསྟན་པ་ཆབ་སྲིད་ཀྱི་དོན་དག་ལ་རྒད་པོ་དཀའ་ངལ་ཕྲན་བུ་རྒྱག་འདུག་བྱེད། རྒད་པོ་གཅིག་ཡིན་མ་གཏོགས་དང་ཁྱོད་རང་ཚོ་ནང་བཞིན་ཁ་བདེ་པོ་ལུང་པ་ཀོ་བཤད་ནས་བློ་ཨ་ལ་ཐོག་དང་བློ་ཨ་ལ་ཐོག་ལ་ལེན་ནས་འགྲོ་འདུག་མཁན་མ་ཡིན། བརྟག་དཔྱད་ཞིབ་འཇུག་བྱེད། དེ་འདྲ་ཡིན་ཙང་དེ། ད་ད་ལྟ་ང་ཚོ་ལ་བོད་པ་ལ་ཁ་ཆེ་ཕ་ལུ་ནང་ཡོད་པ་ནང་བཞིན་གྱི་རེད། ཁྲེལ་ངོ་ཚ། བྱམས་སྙིང་རྗེ། ལམ་ལུགས་སྲོལ་སོགས་གང་ཅིའི་རྒྱ་མཚོ། རྒྱ་མཚོ་ཐིགས་པ་ནང་ལ་ཐིགས་པ་གཅིག་བསགས་ཤོག་ཅིག་རེད། ད་ཐིགས་པའི་གི་ཐིགས་པ་དུམ་བུ་གཅིག་བསགས་ཤོག་མ་དེ་འདྲ་རེད། ད་དོན་མེད་ལས་ལ་ཕར་བཙུགས་ན་ཟེར། དོན་དག་ཁྱོན་ནས་མེད་པའི་མི་ལ་སྐྱོན་འཛུགས་བྱེད་ཀྱི་འདུག་བ། ད་ལྟ་ང་ཚོ་ངན་པ་བླ་སྲོག་ཐུབ་སོ་ཨ་ནི་ད་སོ་ན་ད་ཁོ་ཚོ་མང་པོ་བཤད་དགོས་རེད། ང་ལ་བཤད་དགོས་རེད། ངས་ཁྱེད་རང་ཚོ་ལ་ཚིག་ངན་གང་ཡང་རྒྱག་གི་མེད། ད་ལྟ་ཁེ་ན་ཌ་ཡོང་མཁན་བློ་བཟང་ལུང་རྟོགས་ཟེར་མཁན་གཙོ་རེད། ཨ་ནི་ཁོ་ད་ལྟ་གཏོར་མ་ཡེ་ཤེས་ཟེར་མཁན་དེ་ཁ་སང་སྐྱབས་མགོན་རིན་པོ་ཆེ་བཅར་ད་དེ་འདྲ་ཞིག་རེད། ད་ད་ལྟ་ཁོ་འདྲ་མི་འདྲ་ཅིག་ཉོ་ཚ་བ་ཚ་བཤད་གི་འདུག་བ། དེ་ག་ནང་བཞིན་ད་དེ་དང་ད་དེ་དང་དེ་འདྲ་བའི་ད་ལྟ་ལྷོ་ཁ་སོ་ཏོག་ཟེར་མཁན་ཅིག་འདུག་བ། དེ་ག་དེ་དང་དེ་འདྲ་བ་ནང་བཞིན་དུ་ད་སོ་ནིའུ་ཡོག་རྒྱལ་ས་ལ་བསྡད་མཁན་ཡིན་ཟེར་ག་རེ་ཟེར་རེད། སྐལ་བཟང་འཕྲིན་ལས་ཡིན་ན་སྐལ་བཟང་ག་རེ་ཅིག་ཟེར་གི་འདུག་བ། དེ་ཚོ་གྲངས་ཀ་གི་ད་དཀྲུག་ཚེ་གསུམ། རྩམ་པ་ཟ་མཁན་གྱི་བོད་པ་གཅིག་ཡིན་ཟེར་ན་བོད་ནང་ལོགས་ལ་ཕར་རྒྱ་རྒྱན་རྒྱབ་སྐྱོར་བྱེད་མ་ཐུབ་ན་ཡང་སོ་སོ་ད་ལྟ་དེ་སྒྲིག་འཛུགས་དེ་སུ་ཏག་ཏག་ཅིག་རྒྱལ་བ་དོན་གྱི་བདག་པོ་གི་བཀའ་དྲིན་ཚུགས་བཞག་མ་དེ་ངོ་སོ་སྲུང་སྐྱོབ་བྱས་ན་ཡག་གི་མ་རེད་བས། དེ་ཁ་ཕོ་ནང་ལ་སྐྱག་པ་སྨྱོན་པ་གཏོང་ན་ཁྱོད་ལ་ག་རེ་རག་གི་འདུག་དངུལ་ཕྲན་བུ་ཅིག་རག་ཡོད་སྲིད། དེ་ག་ཡང་ཕན་གི་མ་རེད། ངོ་སོ་བོད་ནང་ལ་སྔོན་མ་རྒྱ་མི་གི་པེ་ཤག་སྤྲད་དགོས་འོར་བཏང་། མཐའ་མ་ཧུར་བརྩོན་པ་ལངས་ནས་སོ་སོ་གི་ཕ་མ་ལ་འཐབ་རྩོད་བྱེད་འབྲས་བུ་ག་བ་ཆགས་སོང་། གང་ཡང་འབྲས་བུ་ཡོད་མ་རེད། དེ་ཡི་ལས་རྒྱུ་འབྲས་ཚེ་འདི་ཕྱི་ཀྱི་སོང་ན་ངོ་ཚ་ཁྲེལ་ཡོད་ཀྱི་བྱས་པ་བྱས་སོང་ན་ཨ་ནི་དམ་པའི་ཆོས་ལ་མ་ཤེས་ན་ཡང་དམ་པའི་ཆོས་ལ་ཅིག་ཕྲན་བུ་ཅིག་གོམ་པ་སྤོ་གི་ཡོད་རེད། ད་ཆོས་ཤེས་ན་ཤེས་མ་ཤེས་ན་མ་ཤེས། འོ་དེ་འདྲ་བྱས་ཏེ་དོན་དག་མེད་པའི་མི་ལ་ཕར་བཙུགས་ནས། སོ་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 ཉམས་པ་གི་ལས་ངན་དེ་མ་བསགས་རོགས་ཞེས་ཞུ་ཡ་དེ། ད་དོན་དག་རྡོག་རྡོག་འདྲ་པོ་དེ་ཡིན། ད་ངས་ཁ་སང་དངོས་ཡོད་ཀྱི་ལམ་ནས་ག་རེ་བྱུང་ཡོད་པ་ཅིག་བཤད་བྱ་དེ་རེད་མི་སྲིད་དོ། སུ་གང་ལ་བཤད་མེད། ད་ད་ལྟ་སྤྱི་འཐུས་ནང་ལ། དངོས་གནས་བཤད་ན་ཡར་ལངས་ནས་ང་གི་ལོ་རྒྱུས་འདི་ཡིན་ཟེར་མཁན་དེ་གསེར་རྟ་ཚོགས་ཆུང་གི་སྤྱི་འཐུས་འདུག་བ། ངོ་ཚ་ཡ་རེད་ད། ད་རྣམ་པ་ཚོ་དུས་ཚོད་གྲངས་ཀ་བླུགས་ཟེར་ན་ང་ཚོ་མདོ་སྟོད་ནང་ནས་ཡིན་ན་བསམ་མནོ་གཏོང་གི་རེད་ད། མདོ་སྟོད་ནང་བསམ་མནོ་གཏོང་གི་རེད། ཕོ་གསར་ཚོ་རྣམ་པ་ཚོ་མགོ་དགྱེ་དགྱེ་བྱས་ནས་བོད་ཆོལ་ཁ་གསུམ་ནང་ནས་རྒྱལ་བ་རིན་པོ་ཆེ་གི་ཕྱག་འོག་ལ་བསྡད་མཁན་ཡིན་ཟེར་ནས་འགྲོ་འདུག་ན་དགའ་གི་རེད། རྒྱ་གུང་ཁྲན་གྱིས་ང་ཚོ་ད་ལྟ་བར་དུ་བལ་ག་ལ་རྡུང་བྱས་ནས་ང་ཚོ་ཡོང་གི་ལྷག་པ་ཅིག་ཁ་ཕྱོགས་ནས་ག་རེ་ག་རེ་བྱས་ཡོད་པ་དེ་རྣམ་པ་ཚོ་ནི་ཁྲ་ཁྲ་ཁྲིག་ཁྲིག་སེམས་ལ་ཡོད་རྒྱུ་རེད། ཞག་གི་ཁྲ་ཁྲ་ཁྲིག་ཁྲིག་དེ་ཕྱི་ལ་ཡོད་རེད། མིག་གི་ཁྲ་ཁྲ་ཁྲིག་ཁྲིག་ནང་ལ་ཡོད་རེད། དེ་འདྲ་ཡིན་ཙང་དེ་རྣམ་པ་ཚོ་བསམ་མནོ་ཡག་པོ་མ་ མ་གཏོང་ན་ད་ང་ཚོ་ཡོང་ཡ་ལྟས་ངན་པ་ཅིག་ཡོང་ཡ་ལྷ་ཁག་གི་ལུང་བསྟན་དང་བྱས་ཏེ་ཡོང་ཡ་ཉག་གཅིག་རེད་འདུག་ད། འོ་ཡོང་རྒྱུ་ཡོད་པ་གསལ་པོ་རེད། ད་ལྟ་སློང་མཁན་དེ་ཚོ་ལ་ཁྱོད་རང་ཚོ་སྐར་མ་5་ཅིག་འཐུས་པ་ཐོབ་གི་མ་རེད། ཚང་མ། སློང་མཁན་དེ་ཚོ་ཚང་མ་མཉམ་དུ་ལ་བྲོས་འགྲོ་གི་རེད། དམ་པའི་ཆོས་ལ། ཕར་བཙུགས་ན་ས་དམ་པའི་ཆོས་དེ་ལ་དད་པ་མ་བྱས་ནས་ཆོས་ལ་སྐྱོན་འཛུགས་བྱས་པ་ཡིན་ན་སོ་སོ་རང་ཉིད་གཏོང་བ་བྱས་སོ་སོ་སོ་གི་མི་ཚེ་ཏོག་ཙམ་ཚེ་ལྷག་ཡོད་པ་དེ་ལམ་སང་གཏོང་འགྲོ་གི་ཡོད་རེད། ཚེ་ཕྱི་མ་ལ་དང་མི་ལུས་ཐོབ་མི་དགོས་རེད། ད་ལྟ་འདི་འཕགས་པ་སྤྱན་རས་གཟིགས་ཀྱི་འདུ་ཤེས། བོད་ཁ་བ་ཅན་གྱི་ཞིང་ཁམས། རྒྱལ་བ་བསྟན་འཛིན་རྒྱ་མཚོ་གི་མེ་མེད་སྣུམ་ཟད་ཙམ་གྱི་བོད་དེ་འཛམ་བུ་གླིང་གི་སྒང་ལ་སྐད་ཆ་བཤད་ས་ཀྱི་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་ངོ་སོ་འགྲོ་བ་མི་གི་ཐོབ་ཐང་བཤད་ས་གི་སྡིངས་ཆ་ཡག་པོ་ཅིག་རག་ཡོང་དུས། ད་དེ་ནང་ཁུལ་ལ་སྐྱོན་འཛུགས་ཕར་བཙུགས་ཕར་བཙུགས་ཚུར་བཙུགས་བྱས་དུས་ན་ཁྱེད་རང་ཚོ་ལས་ཀ་ལས་མཁན་ཞེ་དྲག་པ་སྤྱི་འཐུས་དེ་ཚོ་རེད་འདུག་ཨ། ད་ངས་སྤྱི་འཐུས་ཚོ་ལ་མང་པོ་ཞུ་གི་མིན། སྔོན་མ་ང་ཚོ་2023ལ་རྡ་ས་ལ་ང་ཚོ་གཞི་རིམ་མི་མང་གི་ལས་འགུལ་སྤེལ་ནས་སྤྱི་འཐུས་ཚོ་གི་གནང་ལུགས་གནང་སྤྱོད་དེ་དག་གི་སྐོར་སོགས་ལ་ང་ཚོ་སྐྱིད་སྡུག་ཅིག་གཏོང་ཐུབ་ཡ་བྱས་ཏེ་སྐབས་དེ་དུས་ལ་ཚོགས་གཙོ་བསོད་ནམས་བསྟན་འཕེལ་དང་ཚོགས་གཞོན་སྒྲོལ་མ་ཚེ་རིང་ཡང་འཇིགས་ས་བཏང་གི་ཡོད་མ་རེད། སྐད་ཆ་བཤད་ས་བཏང་གི་ཡོད་མ་རེད། དེ་དམངས་གཙོ་ལུགས་སྲོལ་ལ་ཁྱོན་ནས་མཐུན་མི་འདུག་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྲིམས་ལ་མཐུན་མི་འདུག་མཉམ་འབྲེལ་རྒྱལ་ཚོགས་ཀྱི་དོན་ཚན། འགྲོ་བ་མི་གི་ཐོབ་ཐང་། མང་ཚོགས་ཀྱི་འགྲོ་སོང་དོན་ཚན་163དང་1948ཀྱི་སྤྱི་ཟླ་12པ་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྲིམས་དེ་བཟོས་ཤག་མང་ཚོགས་ཀྱི་ཁྲིམས་དེ་དོན་དང་ལ་མཐུན་གྱི་མི་འདུག་ང་ཚོ་བོད་ཀྱི་ཁྲིམས་ལ་དང་ད་དངོས་གནས་དྲང་རྩ་ཁྲིམས་ལ་དང་ག་པ་དེ་དེ་འདྲའི་ཁྱེད་རང་ཚོ་གི་བརྗིད་ཉམས་བཤད་ནས་མི་མང་སྟོང་ཕྲག་མང་པོ་དེ་ག་ཚད་ན་ཡོད་རེད། ཆར་པ་བབས་ཆུ་རླུང་དེ་ཚོ་ཚུད་ནས་སྤོ་ལོ་མཐོང་དུས་ལ་བསྡད་ཤག་མི་འདུག་ཁྱོད་ཚོ་ཤ་ཚ་སྙིང་རྗེ་བྱས་མི་འདུག་ད། ད་2024ལ་ང་ཚོ་གི་ཟས་བཅད་ངོ་རྒོལ་དེ་མ་བསྡད་ན་ཁྱེད་རང་ཚོ་གི་ཐག་དེ། སྲིད་སྐྱོང་སྤེན་པ་ཚེ་རིང་གི་གྲོས་གཞི་གཅིག་གྲོས་གཞི་ཉི་ཤུ་རྩ་གྲངས་གཅིག་ཐོག་ཟེར་ནས་གཅིག་བཏོན་པ་དེ་དེ་ལ་ཁྱེད་རང་ཚོ་གི་ཐག་གཅོད་བྱེད་ལ་མ་བྱེད་ན་བྱེད་དེ་ང་ཚོ་སྤོ་ལོ་ཐང་ཀ་ནས་རྒན་གོག་ཚོ་གི་དང་དུ་ལེན་ནས་ཟས་བཅད་ངོ་རྒོལ་དེ་དེ་མི་མགོ་151གི་ཟས་བཅད་ངོ་རྒོལ་དེ་དེ་ཁྱོད་ཚོ་ཨ་ཟུག་མ་འདུས་ནས་སྲིད་ཐར་ཚུལ་ཁྲིམས། རྒྱལ་ཆེན་དཀོན་མཆོག་སྨོན་ལམ་མཐར་ཕྱིན་དེ་ཚོ་གི་ལག་པ་རྐྱོང་གི་འདུག་ང་ཚོ་དེ་ཊི་ཝི་ནང་ལ་ལྟ་ཡ་དེ་ཚོ་རྣམ་པ་ཚོ་གཟིགས་ལ། འོ་མི་དེ་དག་ད་མ་འོངས་པ་མ་ཡོང་ན་ཡག་གི་རེད། ད་གསར་པ་ཅིག་བྱས་ནས་ད་ལྟ་གི་དུས་ཚོད་དེ་ཉག་ཕྲ་པོ་ཅིག་ལ། བུ་རམ་ཆག་ན་སྡེར་ཁ་འགྲིག་ནས་རྙོག་དྲ་མེད་མཁན་གྱི་མི་ཅིག་བྱུང་བ་ཡིན་ཟེར་ན། ད་ང་རང་ཚོ་གི་རྒྱལ་བ་དོན་གྱི་བདག་པོ་གི་སྐུ་ཚེ་རིང་དུ་བཞུགས་ཀྱི་ཡོད་པ་བོད་གཞིས་བཞུགས་མི་མང་དེ་ཚོ་གི་སེམས་ཤུགས་ལ་སྙིང་རྗེ་ཆེན་པོ་ཅིག་སྐུ་མདུན་གྱི་ཐུགས་དགོངས་བཞེས་ནས་དགུང་ལོ་100ལྷག་ཙམ་བཞུགས་ཀྱི་ཡོད་རེད། དེ་ག་ནང་བཞིན་ད་ལྟ་བོད་ནང་ལོགས་ལ་བོད་ཀྱི་ཆོས་དང་རིག་གཞུང་མེད་པ་བཟོ་ཡག་གི་རྒྱ་མི་གི་བོད་ནང་ལོགས་ལ་སྲིད་ཇུས་གསར་པ་ཅིག་སྤེལ་ནས་བོད་ཡིག་ལ་ཡིག་ཚད་བཏང་ཡག་མེད་པ་རྒྱ་ཡིག་མ་གཏོགས་བཏང་ཡག་མེད་པ་དེ་འདྲ་བྱས་ཏེ་མི་མང་པོ་སེམས་ཁམས་ལ་ཁུར་མ་ཐུབ་པ་ཅིག་གི་དཀའ་ངལ་ཡོད་རེད། དེ་ཚོ་ལ་ང་ཚོ་རྒྱབ་སྐྱོར་ག་རེ་བྱེད་ཀྱི་འདུག་གཞུང་གི་དྲིལ་བསྒྲགས་ལས་ཁུངས་ཡིན་ན་རེད། ད་ག་ནང་བཞིན་འགྲོ་བ་མི་གི་ཐོབ་ཐང་གི་ལྷན་ཚོགས་དེ་ཚོ་ཡིན་ན་རེད། མཉམ་འབྲེལ་རྒྱལ་ཚོགས་ལ་གཏུག་ས་གང་འདུག་ང་ཚོ་དེ་ཚོ་གཏུག་དགོས་ཡ་རེད། ནང་ཁུལ་ལ་འཚང་ཁ་བརྒྱབ་ནས་སྤྱི་འཐུས་ནང་ལ་སླར་ཡང་སླར་ཡང་སླར་ཡང་ལངས་མཁན་དེ་ཚོ་གི་ཕན་ཐོགས་མ་སོང་ཟེར་ངས་དྲང་པོ་དྲང་བཞག་ཞུ་གི་ཡོད་དང་། ཁྱེད་རང་ཚོ་ཕན་ཐོགས་ན་ཡིན་དང་ཡིན། ཕན་ཐོགས་མ་སོང་། དེ་འདྲ་ཡིན་ཙང་དེ་རྣམ་པ་ཚོ་མཚེར་ས་སྤོ་ན་རྭ་ཅོ་འགྲོ་ཡ་གང་ཡང་མི་འདུག་ཁྱེད་རང་ཚོ་སྡང་ན་གང་ཡང་རྭ་ལ་འོ་མ་བཞོ་ཡ་གང་ཡང་མི་འདུག་མཚེར་ས་སྤོ་ཟེར་དེ་དེ་ཟེར་གི་མི་གཅིག་ལ་རྭ་ཅིག་ཡོད་ས་རེད་བ། ཁོ་རྩྭ་ཡག་པོ་ཡོད་འདུག་ས་ལ་འོ་མ་བཞོ་དུས་སྐབས་སུ་ལ་བདག་པོ་དེ་གི་ད་རུང་དེ་ཡག་སེ་རྩྭ་ཁ་ཡོད་ས་མེ་ཏོག་ཡོད་ས་ཅིག་ལ་ཁྲིད་འགྲོ་ནས་ཁོ་ཡར་བཏགས་འདུག་བ། དེ་ནས་དགོང་དག་ཁོ་འོ་མ་ད་ཡག་པོ་བཞོ་ཡ་ཡོད་ས་འགྲོ་དུས་སྤྱང་ཁུ་གིས་བསད་ཚར། འོ་དེ་ལ་མཚེར་ས་སྤོ་ནས་རྭ་ཅོ་འགྲོ་ཡ་གང་ཡང་མི་འདུག་དེ་ཚོ་རྣམ་པ་ཚོ་ཐུགས་ལ་དགོངས་ནས་བཟང་སྤྱོད་ཀྱི་ཐོག་ནས་ད་མི་མང་ཉམ་ཆུང་དེ་ཚོ་ཡར་བཏང་། ད་ནང་བཞིན་སྲིད་སྐྱོང་ཡིན་ཟེར་ན་ཡང་ སློབ་སྦྱོང་ཤེས་ལྡན་གཉེར་མཁན་ཡོང་མཁན་གྱི་འབུམ་རམས་པ་བརྒྱ་ཕྲག་མང་པོ་ཐོན་ཡོད་རྒྱུ་རེད། ད་མ་ཐོན་ན་ངོ་ཚ། འོ་དེ་སོགས་ཀྱི་ལས་འགན་ཁུར་ནས་འོ་དེ་འདྲའི་སྤྱི་པ་གི་འགན་ཁུར་ཐུབ་པ་ཅིག་བྱུང་སོང་ན་ད་ང་ཚོ་ལྷ་རིའི་ནང་ནས་ལྷ་རི་རེད། ལས་འབྲས་ཀྱིས་གསུང་གི་ཡོད་རེད། སོ་སོ་མི་ཚེ་གཅིག་ལེན་པ་དེ་དོན་གོ་ཆོད་པ་རེད། དེ་མ་གཏོགས་ང་ཚོ་དོན་གོ་གང་ཡང་ཆོད་མི་འདུག་ད་ང་ཚོ་ཕྱི་རྒྱལ་ལ་སླེབས་ནས་རྒྱ་མིའི་གཞུང་ཚབ་ལ་རང་བཙན་རང་བཙན་ཟེར་ཡ་དེ་དོན་དག་དེ་བྱེད་སྒོ་བྱེད་པ་དེ་ཕན་གྱི་ཡོད་རེད་དེ། ང་ཚོ་གི་དོན་དག་རྡོག་རྡོག་དེ་མནའ་ཡོད་ས་ལ་འབུ་བཙུགས་ཐུབ་ཀྱི་ཡོད་མ་རེད། དེ་རྒྱ་མི་གི་ད་དུས་སང་ཨེ་ཊམ་བམ་གྱི་གཏེར་རི་དེ་དེ་མངའ་རིས་ཕྱོགས་ལ་བཀོག་དགོས་རེད། དེ་ག་ནང་བཞིན་ཨ་མདོ་ཁུལ་ལ་གསེར་རྟ་གི་རྒྱུད་སུ་ལ་ཡང་གསེར་བཀོག་དགོས་རེད། དེ་སོགས་ཀྱི་དཀའ་ངལ་ཡོད་རེད། ཨ་ནི་བོད་ཀྱི་རིག་གཞུང་མེད་པ་བཟོ་དགོས་རེད། ཨ་ནི་མི་དྲག་བླ་དྲག་ཏོག་ཙམ་ཅིག་ཆབ་སྲིད་དང་བོད་སྤྱི་པ་གི་འགན་ཡོད་མཁན་དེ་ཚོ་ཆུ་ནང་ཉ་འཛིན་པ་ནང་བཞིན་འཛིན་དགོས། དེ་རྣམ་པ་ཚོ་སེམས་ཚོར་ཏོག་ཙམ་མི་འདུག་བས། བོད་དེ་མི་སེར་སྤེལ་ཡུལ་ལ་བསྒྱུར་བ་རེད། ཡིན་ན་ཆ་ཚང་བསྒྱུར་ཐུབ་ཡོད་མ་རེད། བོད་མི་རིགས་ཀྱི་ད་ལྟ་བོད་ནང་ཡོང་མཁན་དེ་ཚོ་གི་རྡོག་རྩ་གཅིག་གང་ལྟར་མང་ལྟར་ཕྱོགས་ཡོངས་ནས་བསྒྲིལ་ནས་རིག་གཞུང་རྩ་བརླག་གཏོང་ཐུབ་ཀྱི་ཡོད་མ་རེད། ད་ད་ལྟ་བཏང་ཡག་གི་ཡང་བསྐྱར་ཁོ་ཚོ་གི་བྱས་ཡོང་དེ་དེ་ལ་ང་ཚོ་ཚང་མ་གི་ངོ་རྒོལ་མཐའ་གཅིག་ཏུ་རྒྱ་མི་གུང་ཁྲན་ལ་རྒྱག་དགོས་རེད། ཞི་ཅིན་ཕིང་ལ་རྒྱག་དགོས་རེད། ཁོ་ཞི་ཅིན་ཕིང་ཁོ་འགྲོ་བ་མི་གི་ཐོབ་ཐང་ཅིག་སྲུང་སྐྱོབ་བྱེད་མཁན་ཡིན་ཟེར་ནས་མཉམ་འབྲེལ་རྒྱལ་ཚོགས་ནང་ལ་སྟོབས་ཆེན་རྒྱལ་ཁབ་ལྔ་ནང་སྐུ་ལྕག་ཅིག་བསྡད་ཁ་ཐོག་དེ་ནས་ངོ་རྒོལ་རྒྱག་དགོས་རེད། ངོ་ཚ་ཁ་སྐྱེངས་བཟོ་དགོས་རེད། རྒྱ་མི་གི་ད་ལྟ་མའོ་ཙེ་ཏུང་ཁོ་ཚོ་མི་མགོ་དྲུག་གི་རྫུན་བཤད་བཞག་མ་ཐུབ། ད་ལྟ་ང་ཚོ་བོད་པ་ལ་མགོ་འཐོམ་གཡོག་བཞག་ན་འགྲིག་ས་རེད་ཟེར་ན་ང་ཚོ་བོད་པ་མགོ་འཐོམ་གཡོག་ཐུབ་གི་མ་རེད་ཞུ་ཡ་ཡིན། ལོ་རྒྱུས་མི་རིགས། ཟ་ལུགས་འཐུང་ལུགས་ཆོས་ལུགས་དེ་ཚང་མ་རྒྱ་དང་བོད་གཉིས་ཐ་དད་རེད། འོ་དེ་ཚོ་ཁྱོད་ཚོ་གི་ང་ཚོ་བོད་དེ་རྩ་གཏོར་གཏོང་ཡག་གི་རང་སྐྱོང་ལྗོངས་ཁག་དྲུག་བདུན་སུ་བགོ་ཡག་ལ་ཁྱེད་རང་ཚོ་ལ་སྨོན་ལམ་སྨིན་པ་རེད་མི་སྲིད། ང་ཚོ་བོད་པ་རྩམ་པ་ཟ་ཚད་མ་ཎི་འདོན་ཚད་ཡི་གེ་མ་ཎི་གཅིག་པ་ཡིན་པ་དེ་གཅིག་གྱུར་མ་གཏོགས་དང་གཏོར་བཤིག་བཏང་ཐུབ་གི་མ་རེད་ཞུ་ཡ་དེ་དེ་རྒྱ་མི་གུང་ཁྲན་ལ་ཞུ་ཡ་ཡིན། ད་དེ་རིང་ངས་ཡང་བསྐྱར་ཞུ་ཡ་ལ། རྣམ་པ་ལྷན་རྒྱས་ཚང་མ་ཐུགས་རྗེ་གཟིགས། ང་དང་མ་བསམ་ན་ལྷ་སྲུང་མ་ལ་བསམ་མནོ་ཅིག་བཏང་ནས། ད་ད་ལྟ་གི་མི་དེ་དག་ལོང་ཡོང་མི་ཐུབ་ད། ལས་འགན་ཆེན་པོ་ཡོད་རེད་ད་རྣམ་པ་ཚོ། ད་ངས་ལས་འགན་གྱི་སྐོར་ལ་བཤད་དགོས་ཆེན་པོ་གང་ཡོད་རེད་ཟེར་ཏེ་ན་ང་ཚོ་བཤད་དགོས་ཡ་དུས་ཚོད་སླེབས་དུས་བཤད་དགོས་ཡིན། ཁོ་ཚོ་ལ་ལས་འགན་ཆེན་པོ་ཡོད་རེད། འོ་དེ་ཡིན་ཙང་དེ། བོད་སྤྱི་པ་ལ་བསམ་མནོ་གཏོང་གི་ཡོད་མ་རེད། ཁོ་ཚོ་ལ་དངུལ་ངན་དང་ཨ་ནི་ཐོབ་ཐང་དང་དེ་རང་ག་གདན་ཐོག་ག་ལ་མི་མང་ཚོ་གི་བཞག་གི་ཡིན་ན་ད་མི་མང་ཚོ་མཁྱེན་ས་ཡིན། ད་རྒད་པོ་གི་ཉིན་གཅིག་ལ་བཤད་གི་མེད། གང་ཚ་ཟེར་ན་ད་2014་ནས་ད་ལྟ་བར་དུ། ཤེས་ན་མ་ཤེས་ན་ཅིག་བཤད་དེ་ཡིན། ཕན་མཁན་ཅིག་དེ་མི་མགོ་བརྒྱ་ཕྲག་མང་པོ་ལ་ཕན་འདུག་ག་རེ་ཟེར་ན་མི་དང་མི་གདོང་ཐུག་རོ་བ། ཨ་ནི་ཁྱེད་རང་གིས་བཤད་པ་དེ་ཕན་ཐོགས་འདུག་བཤད་རོགས་བྱེད་ཟེར་ཏེ་ངས་ཡ་ཟེར་ཏེ་འོ་དེ་ལྟ་ནས་ངས་ད་ལྟ་བཤད་འདུག་ཁྱེད་མ་ད་ང་བཤད་ཡག་གི་དུས་ཚོད་མ་རེད། ཁྱེད་རང་ཚོ་འགན་འཁུར་དགོས་རེད། དེ་ཡིན་ཙང་དེ་ད་ལྟ་ང་ཚོ་བྱང་ཨ་རིའི་ནང་ལ་མི་གཉིས་མི་སྲིད་དུ་ལྡང་ཡ་ཡོད་མ་རེད། དེ་ཡང་ད་ལྟ་དེ་གཅིག་ལུགས་དང་མཐུན་པ་ཁྲིམས་དང་མཐུན་པ་རྒྱལ་བ་བསྟན་འཛིན་རྒྱ་མཚོ་གི་བཀའ་བཞིན་བགྲོད་པ་ཅིག་བཀའ་ཚང་མ་འགྲོ་དགོས་ཡིན་ཟེར་གི་ཡོད་རེད་དེ། དོན་དག་སྙིང་པོ་དེ་ད་སོང་དེ་ག་ས་སྐལ་བཟང་ཕུན་ཚོགས་འབྱུང་གནས་ཟེར་གི་ཅིག་འདུག་བ། དེ་ཚོ་ཤེས་ཟེར་ན་ལྟ་བ་རྣམ་དག་རེད་ཤག་ཨ་ནི་ཆེད་ལས་པ་རེད་ཤག་ཨ་ནི་ད་ལྟ་གི་ང་ཚོ་གནས་ཚུལ་དེ་ལ་དབུ་མའི་ལམ་མ་སུ་འགྲོ་ས་ཡོད་མ་རེད། རང་བཙན་དགོས་དང་དགོས་རེད་དེ་རང་བཙན་གི་ད་ལྟ་དོན་སྙིང་དེ་གི་ཐོག་སུ་ནས་ང་ཚོ་གོམ་པ་སྤོ་ཐུབ་གི་རེད་པ་ཟེར་ན་ལས་དོན་འདི་ལ་སྤོ་ཐུབ་གི་མ་རེད། རང་བཙན་དགོས་དགོས་རེད། ད་རྣམ་པ་ཚོ་རང་བཙན་དགོས་གི་མེད་ཟེར་མཁན་དེ་ཡོད་མ། རང་བཙན་དགོས་དགོས་རེད། རང་བཙན་གི་དོན་སྙིང་ཤེས་མཁན་ཚོ་སེམས་ཤུགས་ཆག་གི་མ་རེད། གནད་དོན་དེ་འདྲས་ཅིག་གི་སྐབས་སུ་ལ་དོན་འདི་ལ་གནས་པ་ཅིག་གི་ནད་པ་དེ་ལ་ཕན་ཡང་སྨན་ག་རེ་འདུག་ལྟ་དགོས་རེད། སྨན་དེ་ད་ལྟ་དེ་མ་སོང་དུ་སྨན་ཡོད་མ་རེད། འོ་དེ་བྱས་ཏེ་སྨན་དེ་དེ་ང་ཚོ་བག་མེད་ཆོས་དབྱིངས་སུ་ལ་བཏང་པ་ཡིན་ཟེར་ན་བོད་བསྟན་པ་ཆབ་སྲིད་མེད་མེད་གནོད་འཚེ་ཙམ་གྱིས་རྒྱལ་བ་རིན་པོ་ཆེ་གིས་ད་ལྟ་གསོ་སྐྱོང་བྱས་འཛམ་བུ་གླིང་ལ་གྲགས་དུ་མི་ཐུབ། ཨ་ཁྱེད་རང་ཚོ་ཆོས་དོན་དུ་གཡུག་ཟེར་ན་ཨ་ནི་ང་ཚོ་མི་རྒན་སོང་བསྡད་བྱས་ན་ལོ་15་20་བསྡད་ཡོང་འགྲོ་གི་རེད། ཨ་ནི་དེ་གི་གཞོན་སྐྱེས་དེ་ཚོ་མི་རེད་དེ་ཚོ་དཀའ་སྡུག་མྱོང་ནས་བོད་ཟེར་མཁན་དེ་འདི་བཙུགས་ས་མེད་པ་ཡིན་ཟེར་ན་ཨ་ནི་སྔོན་མ་གི་རེ་བ། རྒྱ་རིགས་ཀྱི་ལོ་རྒྱུས་བཤད་ཟེར་ན་བཙན་པོ་གི་གདུང་རྒྱུད་ཀྱི་བཤད་ཟེར་ན་རེད། དེ་ཚོ་ཚང་མ་གི་མི་དཔོན་རྣམ་ཚོ་གི་ཨ་ནི་རྒྱུ་རྩ་དེ་ཉམས་དམས་སུ་གཏོང་ཟེར་ན་དེ་ངོ་ཚ་པོ་རེད་ཞུ་ཡ་ཡིན། དེ་ཡིན་ཙང་དེ་བོད་ནང་ཡོང་མཁན་དེ་ཚོ་གི་ཧུར་ཐག་པ་ཐག་གནང་གི་འདུག་གནང་རོགས་ཞེས་གནང་དགོས་ཡ་རེད། ང་ཚོ་མི་རིགས་ཀྱི་ཐོབ་ཐང་རེད་མ་གཏོགས་རྒྱ་མི་གུང་ཁྲན་ལ་མ་དགའ་བ་མ་རེད་ད་རྣམ་པ་ཚོ། རྒྱ་གུང་ཁྲན་ཁོ་རང་གིས་ང་ཚོ་བཙན་དབང་བྱས་པ་རེད། བཙན་དབང་བྱས་པ་གི་བདག་འཛིན་བྱས་ནས་བོད་ཀྱི་ས་གཏེར་རི་གཏེར་ཆུ་གཏེར་མི་རིགས་ཡོངས་རྫོགས་རྩ་བརླག་ས་དེ་རྒྱ་མི་ལ་དབང་ཆ་ཡོད་རྒྱུ་མ་རེད། དེ་ཚོ་ཚང་མ་བྱེད་ཡ་ལ། འོ་དེ་ཡིན་ཙང་དེ་ང་ཚོ་གི་དེ་ཚོ་ལ་རྒྱ་མི་ལ་ཞུ་གཏུག་བྱེད་ཆོག་ཡ་ཅིག་རེད། མཉམ་འབྲེལ་རྒྱལ་ཚོགས་ལ་གཏུག་ཡ་ཅིག་རེད། མུ་མཐུད་ནས་ང་ཚོ་རྒྱ་མི་གུང་ཁྲན་ལ་གཏུག་ཡ་རེད་མ་ཟད་རྒྱ་མི་གུང་ཁྲན་ལ་དབུ་མའི་ལམ་ཐོག་ལ་བཤད་ད་ང་ཚོ་ག་རེ་བྱེད་ན་བྱེད་དེ་མ་རེད་ད། ང་ཚོ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་ཀྱིས་བོད་དེ་བོད་ལ་བཞག་དགོས་དགོས་རེད། རྒྱ་དེ་རྒྱ་ཁོ་རང་རྒྱ་ཡུལ་ལ་སྐྱིད་ཟེར་གི་རེད། བོད་བོད་ཡུལ་ལ་སྐྱིད་ཟེར་རྡོ་རིང་ལ་བཀོད་བྱུང་། དེ་རང་གི་ང་ཚོ་ཐག་གཅོད་བྱས་ནས་འགྲོ་བ་ཡིན་ཟེར་ན་ཨ་ནི་ཅིག་ཡག་པོ་མེད་འགྲོ་བསམ་གི་འདུག་དེ་ནི་ད་ལྟ་གཞིས་ཆགས་ཁག་རེད། ས་གནས་གང་ལ་ཡོད་པ་རྒན་རྒོན་རྣམ་པ་ཚོ་བློ་བདེ་པོ་ཞིག་གནང་རོགས་ཞེས། ང་ཚོ་འོས་ཤོག་དེ་ནི་མི་ཡག་པོ་ཅིག་ལ་བླུག་དགོས་རེད་མ་ཟད་གང་བྱུང་མང་བྱུང་ཤ་ཉེ་སྤུན་གྲོགས་ལུང་པ་ཆགས་ཞེན་འོ་འཐེན་འཁྱེར་ཕྱོགས་ལྷུང་བྱས་ནས་འགྲོ་བ་ཡིན་ཟེར་ན་འོ་རྒྱལ་བ་རིན་པོ་ཆེ་གི་དགོངས་པ་དང་འགལ་བ། བོད་སྤྱི་པའི་རྩ་དོན་མི་ས་ཡ་གཅིག་དང་འབུམ་གསུམ་སུ་ཆོད་པ་གི་ཁྲག་རྒྱུན་དེ་ལ་ང་ཚོ་གི་ཆུ་མིག་ཅིག་བཏང་མ་ཐུབ་པ་ཡིན་ཟེར་ན་ཨ་ནི་མི་ལུས་དེ་ག་ཟེར་གྱི་འགྲོ་གི་ཡོད་རེད། ང་ཚོ་ཚང་མ་ཤོད་ཡ་ནི་རེད། སྔ་ཕྱི་མ་གཏོགས་འགྲོ་ཡ་རེད། འོ་དེ་འདྲས་ཀྱི་ཐུགས་ལ་དགོངས་རོགས་བྱེད། ཨ་ནི་དེ་རིང་ཞུ་མཚམས་དེ་འདྲས་ཅིག་ཡིན། ཐུགས་རྗེ་ཆེ།